རྗེ་བཙུན་དམ་པའི་ཡང་སྲིད་འདིར་ཕེབས་ཡོད། དེ་གོ་འདུག་སྟེ། འོ་དེ། ཁོང་འདིར་བདེ་མཆོག་ནག་པོ་པའི་བཀའ་དབང་ལ་བཅར་ཡོད། ཁལ་ཁ་སྐུ་ཕྲེང་རིམ་བྱོན་གྱིས་བདེ་མཆོག་ནག་པོ་པའི་ཉམས་བཞེས་གཙོ་བོར་གནང་གིན་ཡོད་པས་རྟེན་འབྲེལ་མ་འགྲིག་ལྷུན་གྲུབ་བྱུང་ས། ཨོ་ཡ། ང་རང་ཚོས་ད་བོད་ལ་ཡ་ཨ་ནི་གསང་སྔགས་ཀྱི་ཆོས་སྐོར་ཡ་དར་སོ་ཆེན་པོ་ཞེ་དྲག་བྱས་བྱས། འཁོར་ལོ་སྡོམ་པ་རང་ལ་ཆ་བཞག་ནས་འཁོར་ལོ་སྡོམ་པ་ལཱུ་ཡི་པ། གྲུབ་ཆེན་ལཱུ་ཡི་པའི་ལུགས་ཀྱི། དེ་ནས་གྲུབ་ཆེན་དྲིལ་བུ་པ། ཨ་ནི་དྲིལ་བུ་ལུས་དཀྱིལ་དེ་འདྲ་རེད། ནམ་རྒྱུན་རྣལ་འབྱོར་པས་ཁས་ལེན་བྱས་ནས་ཆག་མེད་འདོན་དགོས་ཡ་དེ་འདྲ་རེད། དེ་ནས་ཨ་ནི་ནག་པོ་པའི་ལུགས་ཀྱི་བདེ་མཆོག་ནག་པོ་པ། ད་དེ་ཏོག་ཙམ་དཀོན་པོ་ཅིག་རེད། ངས་འདི་བདེ་མཆོག་ནག་པོ་ལུགས་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ཞུས་པ་རེད། ཞིག་གི་བསམ་བློའི་ནང་ལ་ཡ། བདེ་མཆོག་ནག་པོ་པ་ལ་ཏོག་ཙམ་སེམས་ཐག་ཉེ་བོ་རུ་ཅིག་གི་ཡང་ཚོར་བ་ཅིག་ཡོང་བསྡད་ཀྱི་འདུག་ས། ད་དེ་རིང་དེ་བདེ་མཆོག་ནག་པོ་པའི་ད་ངས་ད་དབང་གི་སྔོན་འགྲོ་ད་དེ་རིང་སྟ་གོན་འབུལ་ཡ་བྱས་འདུག་ས་རེད། ད་ཨ་ནི་བདེ་མཆོག་གི་དེ་ཨ་ནི་མ་རྒྱུད་འཁོར་ལོ་བདེ་མཆོག་ཟེར་ཡ་གི་ད་ཕ་མའི་སྒྱུ་ལུས། ད་ང་ཚོ་གསང་བ་འདུས་པའི་ཆོས་སྐད་བྱས་པ་ཡིན་ན། སྒྱུ་ལུས་རྩལ་དུ་འདོན་མཁན་གྱི་གཞུང་འདི་ཕ་རྒྱུད། འོད་གསལ་རྩལ་དུ་འདོན་མཁན་གྱི་གཞུང་འདི་མ་རྒྱུད་ཅེས་བཤད་ཀྱི་ཡོད་རེད། ད་ཡིན་ནའི་དོན་གྱིས་སྒྱུ་ལུས་རྩལ་དུ་འདོན་ནས་འོད་གསལ་རང་ཤུགས་ཀྱིས་ཐོན་ཡོང་གི་ཡོད་རེད། འོད་གསལ་རྩལ་དུ་འདོན་ནས་དེའི་རྟེན་སྒྱུ་མའི་ལུས་འདི་རང་ཤུགས་ཀྱིས་ཐོན་ཡོང་གི་ཡོད་རེད། གང་ལྟར་བླ་མས་ཀྱིས་ཨ་ནི་ཕ་རྒྱུད་མ་རྒྱུད་གང་ཡིན་ནའི་ཨ་ནི་སྐུ་ཐུགས་ཟུང་འཇུག་འདི་གཙོ་བོ་བསྟན་ཡོང་གི་འདུག་ག། བྱས། ད་དེ་རིང་དེ་མ་རྒྱུད་འཁོར་ལོ་སྡོམ་པ། དེའི་ནང་ནས་ཨ་ནི་ལཱུ་ནག་དྲིལ་གསུམ་ཡོད་པའི་ནང་ནས་ནག་པོ་པ། གྲུབ་ཆེན་ནག་པོ་པ་ཟེར་དུས་ཙ་ནས་ཅིག་ང་རའི་སེམས་ནང་ལ་ཅིག་སེམས་ཐག་ཉེ་བོ་རུ་ཞིག་འདུག་གྲུབ་ཆེན་ནག་པོ་པ། བྱས་ད་དེ་རིང་ནག་པོ་ཨ་ནི་ངས་ད་ནག་པོ་པའི་དབང་དེ་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ཞུས། ངས་བསྙེན་པ་ཡི་བཏང་། དྲིལ་བུ་ལུས་དཀྱིལ་ཆག་མེད་འདོན་གྱི་ཡོད་རེད། བདེ་མཆོག་ནག་པོ་ལུགས་ཀྱི་ཆག་མེད་འདོན་ཡག་དེ་ཡོད་མ་རེད་དེ། ཡིན་ནའི་སེམས་ཐག་ཉེ་པོ་ཞེ་པོ་ཞིག་འདུག་ས། ད་དེ་འདྲ་འདྲ་བོའི་འཁོར་ལོ་སྡོམ་པ་ལཱུ་ནག་དྲིལ་གསུམ་གྱི་ནང་ནས་འཁོར་ལོ་སྡོམ་པ་ནག་པོ་ལུགས་ནག་པོ་པ། ད་ཏོག་ཙམ་དཀོན་པོ་རུ་ཅིག་རེད། ད་དེ་འདྲའི་གི་འཁོར་ལོ་སྡོམ་པ་ནག་པོ་ལུགས་ཀྱི་ད་དབང་འབུལ་ཡག་གི་ད་དེ་རིང་ད་སྔོན་ལ་སྟ་གོན་འབུལ་ཡག་བྱས། ས་ངས་འདི་བོད་ཤོག་བཤད་པའི་བཟོ་འདྲ་ཅིག་རེད། རེད་དེ་ཡིན་ནའི་གང་ལྟར་ང་དེ་ནག་པོ་པ་ལ་འབྲེལ་བ་ཅིག་ཏན་ཏན་ཡོད་པའི་བཟོ་འདྲ་ཞིག་འདུག་བྱས་ནས་ད་དེ་རིང་དེ་གྲུབ་ཆེན་ནག་པོ་པའི་ལུགས་ཀྱི་འཁོར་ལོ་སྡོམ་པ་ནག་པོ། འཁོར་ལོ་སྡོམ་པ་ནག་པོ་པ་ད་དེ་གི་ཨ་ནི་དབང་པོའི་སྔོན་འགྲོ་ལ་ཡ་སྟ་གོན། ད་རྒྱུད་སྡེ་ཚང་མ་ལོག་ལ་ཡ་དབང་གི་སྔོན་འགྲོ་སྟ་གོན་འགྲོ་དགོས་ཡ་རེད། ཨ་ནི་རྣལ་འབྱོར་བླ་མེད་དོད་ཀྱང་ནས་ཨ་ནི་དངོས་གཞིའི་དབང་གི་སྔོན་ལ་ཡ་སྟ་གོན་ངེས་པར་དུ་འགྲོ་དགོས་ཡ་རེད། བྱས་ནས་ད་དེ་ཨ་ནི་ངས་དེ་གི་ད་སྒྲུབ་ཞག་བྱེད་པའི་ཁ་ཐུག་ལ་ ང་རང་བདེ་མཆོག་ནག་པོ་པའི་ང་རྒྱལ་དང་སུན་སྣང་རུ་ག་ཚོད་ཐུབ་ཐུབ་སྟོན་ཁ་བྱས་པ་ཡིན། རང་བཞིན་གྱིས་ནག་པོ་པ་ལ་སེམས་ཐག་ཉེ་པོ་ཞིག་འདུག་ད་བདེ་མཆོག་ནག་པོ་པ་ལའང་ད་སྐྱེས་བྱས་འདུག་བསྡད་ཡོད་རེད། དེང་གི་སྐབས་སུ་ད་ལྟ་དེ་སློབ་མ་དད་པ་ཅན། ཨེ་ནི་ཕལ་ཆེར་ཚེ་རབས་མང་པོའི་ད་ཆོས་དང་ཟང་ཟིང་གི་འབྲེལ་བ་ཡོད་བསྡད་པ་ཞིག་ཕལ་ཆེར་ཆགས་བསྡད་ཡོད་རེད། ས་ད་དེ་འདྲ་འདྲ་བའི་ད་སློབ་མ་དད་ཅན་ཚོས་ད་ཅིག་ཕ་གི་ད་གེགས་ཟེར་ནས་ཕྱི་ལོགས་ཀྱི་གེགས་ད་གང་ཤེས་འདི་གང་ལྟར་སེམས་ཀྱི་བདེན་འཛིན་གྱི་རྣམ་རྟོག་དང་ཨ་ནི་རང་གཅེས་འཛིན་གྱི་རྣམ་རྟོག་གཉིས་པོ་འདི་ད་གེགས་ངོ་མ་དེ་རེད། ད་འདི་གཏོར་མས་བསྔོས་བྱས་དེ་འདྲ་འདྲ་བའི་ད་ནང་གི་བདེན་འཛིན་དང་གཅེས་འཛིན་ལ་ཡ་མཐུན་འགྱུར་བྱེད་མཁན་གྱི་ཨ་ནི་ཅིག་མི་ཤེས་པའི་ད་རྨོངས་པའི་གཞན་དབང་དུ་གྱུར་བསྡད་མཁན་གྱི་ད་ཅིག་གི་ལན་ཆགས་དེ་དེ་ལ་ཨ་ནི་གཏོར་བསྔོ་བྱེད་ཀྱི་ཡོད་ད། ད་སངས་རྒྱས་བཅོམ་ལྡན་འདས་དངོས་གནས་དྲང་གནས་ཀྱི་བོད་ཀྱི་སྟོན་པ་འདྲ་འདྲའི་ནང་ནས་དཔེ་གཞན་དང་མི་འདྲ་བ་ཞིག་གི་མི་བརྩེ་བའི་ཡོན་ཏན་དང་ཨ་ནི་དེ་འདྲའི་གི་ཅིག་གི་འཕྲིན་ལས་ཀྱི་ཡོན་ཏན་སྟོན་པ་གཞན་དག་ལས་མི་ག་ལ་གང་འཚམ་ཡོང་གི་རེད། ད་སྟོན་པ་བཅོམ་ལྡན་འདས་ཨ་ནི་དཔེ་མཁྱེན་པའི་ཡོན་ཏན་ཧ་ལས་པ་ཞིག་རེད་ཤག་བྱས་ཙང་ག་ད་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་གདུལ་བྱ་ལ་ཡ་བླང་དོར་གྱི་གནས་བསྟན་ནས་ཨ་ནི་གདུལ་བྱའི་དོན་མཛད་ཡ་མ་གཏོགས་ཅིག་རྫུ་འཕྲུལ་རུ་ཅིག་གི་ཐོག་ནས་ཨ་ནི་གཞན་དོན་མཛད་ཡ་ཅིག་མི་སྐབས་སྐབས་ལ་ད་གནང་གི་ཡོད་རེད་དེ། ཡིན་ནའི་གཙོ་བོ་རུ་ཁོ་གསུང་གི་འཕྲིན་ལས་ཀྱི་ཐོག་ནས་ད་གཞན་དོན་མཛད་ཡ་ཅིག་དེ་དངོས་གནས་དྲང་གནས་རླབས་ཆེན་པོ་རེད་འདུག་བ། ཨ་ནི་གསུང་གི་འཕྲིན་ལས་འདི་གང་ལྟར་སེམས་རྒྱུད་འདུལ་ཐབས་འདི་སྔོན་ལ་བློ་རགས་པ་དེ་ཕར་ཅིག་ཞི་རུ་བཏང་། དེ་ནས་ཕར་ཟབ་ཏུ་ཟབ་ཏུ་བཏང་ནས། ཨ་ནི་གང་ལྟར་ཨ་ནི་མཐར་ཐུག་ཨ་ནི་ཉོན་མོངས་ཕྲ་མོ་དེ་ཚོ་ཡི་ཕར་སེལ་ཡ་ཅིག་ད་དེ་སེལ་ཡ་ལ་ཡ་ཕ་རོལ་ཏུ་ཕྱིན་པ་དང་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་གསུངས་བཞག་པའི་ད་གང་ལྟར་ཅིག་སྟོང་ཉིད་སྒོམ་པ་དང་བྱང་ཆུབ་ཀྱི་སེམས་སྒོམ་པ་གཅིག་པོ་གིས་མི་ཕན་པ། སྟོང་ཉིད་སྒོམ་བྱེད་ཀྱི་བློ་དེ་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་རང་བཞིན་ལ་ཤར་བ་ཞིག་དགོས་ཀྱི་ཡོད་རེད། ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་གྱུར་ཐུབ་ན། འོད་གསལ་དེ་ཡི་བཞོན་པའི་རླུང་ལས་སྒྱུ་ལུས་ལྡང་སྡོད་ཡ་ཅིག་ཡོང་གི་ཡོད་རེད། དེ་བྱུང་ན་ཨ་ནི་སངས་རྒྱས་ཀྱི་ཆོས་གཟུགས་ཀྱི་སྐུ་གཉིས་པོ་དེ་འགྲུབ་ཡག་གི་ད་རྒྱུ་ཆ་ཚང་བ་དེ་དེའི་སྟེང་ནས་ཡོང་གི་འདུག་བ། སྐུ་དག་པ་སྒྱུ་མའི་སྐུ། ཨ་ནི་ཐུགས་འོད་གསལ། སྒྱུ་མའི་ལུས་སྒྲུབ་གཞི་འོད་གསལ་གྱི་སྟེང་ནས་ཡོང་གི་འདུག་ག་ཟེར་བ་ད་དེ་གི་ཐོག་ནས་སློབ་པའི་ཟུང་འཇུག་ཨ་ནི་མངོན་དུ་བྱེད་ཡ་དང་། སློབ་པའི་ཟུང་འཇུག་གི་རྒྱུན་འདིའི་ཐོག་ནས་ཨ་ནི་ཅིག་ད་ཨ་ནི་མ་རིག་པ་བག་ཆགས་དང་བཅས་པ་དེ་དེ་རིམ་པས་ཕར་ད་སྦྱངས་ནས་ཨ་ནི་མཐར་ཨ་ནི་ཟུང་འཇུག་གི་སྐུ། སློབ་པའི་ཟུང་འཇུག་དང་དེ་ནས་མི་སློབ་པའི་ཟུང་འཇུག་གི་ད་སྐུ་འགྲུབ་ཡ་ཅིག་གི་འོ་ད་འགྲོ་སྟངས་ཐུགས་ཟིན་གྱི་ཡོད་རེད། དེའི་རིགས་ད་རེས་ཁ་སང་ཆོས་སྐད་དང་མ་སོང་ནས་དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་དང་མཐུན་པ། ཚན་རིག་དང་མཐུན་པ་ཕལ་ཆེར་ཆགས་ཤག་ཡག་པོ་ཞིག་འདུག་བསམ་བློ་བཏང་ན། རེད་ད། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་དེ་ཡང་དེ་འདྲའི་གཅིག་པོ་མ་ཡིན་པ། སངས་རྒྱས་ཀྱི་གོ་འཕང་ཐོབ་སྟངས་དེ་ཨ་ནི་སྤངས་རྟོགས་མཐར་ཕྱིན་པའི་ཨ་ནི་ཟུང་འཇུག་གི་སྐུ་དེ་གི་རྒྱུ་ཆ་དེ་ག་རེ། དེ་ཕྱི་ལོགས་ནས་གྲུབ་པ་མ་རེད་པ། ང་རང་ཚོ་རང་རང་སོ་སོའི་རྒྱུད་ལ་ཡ། རགས་པའི་རླུང་སེམས་དེ་ཡི་དེ་ཕར་བསལ་ནས་ཕྲ་བའི་གཉུག་མའི་རླུང་སེམས་གཉིས་པོ་དེ་མངོན་དུ་ཡག་འདུག་ཟེར་ཡ་ཅིག་དེའི་ཐོག་ནས་ཨ་ནི་ཕྲ་བ་གཉུག་མའི་སེམས་དེ་ཨ་ནི་འོད་གསལ་གྱི་ངོ་བོ་ལ་ཤར་ཡ་དང་། སྟོང་ཉིད་རྟོགས་པའི་སྒོ་ནས་ཨ་ནི་འོད་གསལ་གྱི་ངོ་བོ་ཤར་ཡ་དང་། ཨ་ནི་འོད་གསལ་དེ་དང་ངོ་བོ་གཅིག་པའི་ ཨེ་ནི་གཟུགས་ཀྱི་སྣང་བ་དེ་འདྲ་ཅིག་ད་སྒྱུ་ལུས་ཟེར་ཤར་བསྡད་ཡ་ཅིག་གི། འདི་ད་དངོས་གནས་དྲང་གནས་ཀྱི་རིགས་པ་དང་ལྡན་པ་རེད་ཤག་འདུག་བསམ་བློ་བཏང་དུས། ཨོ་ད་འདི་ད་དངོས་གནས་དྲང་གནས་ཡོང་ཆོག་པ་ཞིག་རེད་ཤག་ཡོང་ཆོག་པ་ཞིག་རེད་ཤག་ཅིག་ག་གེ་མེད་པ་ཅིག་ཨེ་ནི་ནམ་མཁའ་ལ་ཡར་སྨོན་ལམ་རྒྱབ་བྱས་དེ་བ་བཞིན་དུ་ཤི་ཡོང་གི་རེད་ཟེར། ད་དེ་ཨེ་ནི་རྒྱུ་མཚན་ཞེ་དྲག་ཡོད་མ་རེད། ད་དེ་ང་རང་ཚོའི་སེམས་རྒྱུད་ཀྱི་ནང་ལ་ཡོད་བསྡད་མཁན་གྱི་ནི་རླུང་སེམས་ཕྲ་རགས་མང་པོ་ཅིག་ཡོད་པ་དེ་ཡིན་དེ་ཕར་ཞིབ་ཕྲ་ཆ་ཕྱེ་ནས་ཨེ་ནི་འཁོར་བ་ཐོག་མ་མེད་པ་སྲིད་པ་ཐོག་མ་མེད་པ་ནས་བྱས་ནས་ང་ང་ཟེར་ཡ་དེ་གང་དུ་བདག་པའི་གཞི་ཕྲ་བའི་རླུང་སེམས་དེའི་སྟེང་ནས་ཡོང་གི་ཡོད་པ་ཡིན་དུས། འོ་ན་ཕྲ་བའི་རླུང་སེམས་ཨེ་ནི་ཐོག་མ་མེད་དེ་ངས། ཕྲ་བའི་རླུང་སེམས་ཙམ་དེ་མཐར་སངས་རྒྱས་ཀྱི་ས་ལ་འགྲོ་བསྡད་ཀྱི་ཡོད་རེད། ཡིན་དུས་ཐོག་མ་དང་ཐ་མ་བྲལ་བའི་ཕྲ་བའི་རླུང་སེམས་ད་ལྟ་ང་རང་ཚོའི་རྒྱུད་ལ་ང་ཟེར་ནས་བློ་སྐྱེ་ཡ་དེ་གི་ཁོའི་གདགས་གཞི་རུ་མཐར་ཐུག་རུ་དེ་ཤིན་ཏུ་ཕྲ་བའི་རླུང་སེམས་དེའི་སྒང་སླེབས་ཀྱི་ཡོད་རེད། ད་བར་དུ་ཤིན་ཏུ་ཕྲ་བའི་རླུང་སེམས་དེ་ཨ་ནི་རླུང་སེམས་རགས་པའི་དབང་དུ་སོང་། ཉོན་མོངས་པའི་གཞན་དབང་དུ་སོང་ནས་ཨ་ནི་རང་གཞན་ཕུང་བར་བྱེད་ཡ་ཞིག་ད་རགས་པའི་རླུང་སེམས་དེ་ཡིད་དུ་ཕར་ཨ་ནི་སྨོན་ལམ་བརྒྱབ་པ་ཙམ་མ་ཡིན་པར་དམིགས་རྣམ་སྦྱངས་པའི་ཐོག་ནས་ཨ་ནི་ཕྲ་བའི་རླུང་སེམས་མངོན་དུ་གྱུར་ན་རགས་པའི་རླུང་སེམས་འགག་འགྲོ་ཡ། རགས་པའི་རླུང་སེམས་དེ་འགག་འགྲོ་ཡ་ཞིག་གི་ཁོ་རང་མཉམ་དུ་འགྲོ་ཐུབ་ཡ་མེད་པ་ཅིག་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་དེར་དེ་ཨ་ནི་སྔགས་བླ་མེད་ཀྱི་ཆོས་སྐོར་ཨ་ནི་གློ་བུར་བའི་རླུང་སེམས་དེ་ཡིད་དུ་ཕར་ག་ལེ་ག་ལེ་ག་ལེ་ལ་ཕར་ཨ་ནི་རྣལ་འབྱོར་གྱི་སྟོབས་ཀྱིས་ཕར་བཀག་ནས་མཐར་གཉུག་མ་ལྷན་ཅིག་སྐྱེས་པའི་ཨ་ནི་འོད་གསལ་དང་སྒྱུ་ལུས་མངོན་དུ་བྱས་ནས་དེས་ཨ་ནི་སངས་རྒྱས་ཀྱི་ཨ་ནི་གཟུགས་སྐུ་དམ་པ་དང་ཆོས་སྐུ་དམ་པ་དམ་པ་གཉིས་ལྡན་གྱི་སྐུ་དེ་འདུག་ཟེར་ནས་སྒྲུབ་ཡག་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་ད་ཞེ་པོ་ཅིག་གི་གནད་འགག་ཆེན་པོ་རེད་ཤག་བསམ་བློ་ཡག་པོ་ཞིག་བཏང་ནས་སྐྱབས་སུ་མཆི་ཟེར་ཡག་གི་དད་པ་གཅིག་པོ་མ་ཡིན་པ་འདུག་ཚོ་རིགས་པས་དཔྱད་པ་བྱས་ནས་བསམ་བློ་བཏང་པ་ཡིན་ན། དངོས་གནས་དྲང་གནས་ཀྱི་དཔེ་རྒྱུ་མཚན་ལྡན་པ་ཅིག་དང་གོ་རིམ་ལྡན་པ་ཅིག་གི་གཞན་དང་མི་འདྲ་བ་ཞིག་འདུག་ག་འོ་ད་དེའི་རྣམ་གཞག་གསལ་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱིས་ཨེ་ནི་ཕར་གསལ་པོ་བཟོས་གནང་བྱས་འདུག་སེ་ཡོད་རེད། ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་སྔོན་གྱི་ཨེ་ནི་རིས་སུ་མ་ཆད་པའི་ཨེ་ནི་སྐྱེས་བུ་དམ་པ་དེ་ཚོའི་གྲས་ཀྱིས་ཉམས་བཞེས་གནང་ནས། དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་གང་ལྟར་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡག་གི་སངས་རྒྱས་ཀྱི་གོ་འཕང་གི་མདོར་ན་ཨེ་ནི་སྐུ་ཐུགས་ཟུང་འཇུག་གི་ཟུང་འཇུག་མཐར་ཐུག་པ་འོ་ད་དེ་མངོན་དུ་བྱེད་ཡག་ཅིག་གི་འོ་ད་དམིགས་རྣམ་བསྐྱང་ཡག་ཅིག་འདུག་སེ་ཡོང་གི་ཡོད་རེད། ད་དབང་གི་སྔོན་འགྲོ་སྟ་གོན་འབུལ་ཡག་གི་ད་དེ་རིང་སྔོན་ལ་སྟ་གོན་འབུལ་ཡག་ཡིན་པས་དེ་ལ་ཡ། ག་ཚོད། མཎྜལ་ཕུལ་ན། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱིས། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ཡི་དམ་གུ་རུ་རཏྣ་མཎྜལ་ལ། ནིརྱ་ཏ་ཡ། སྐུ་ཚབ་རེད། ཨོ་ཡ་ད། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ད་ང་དེ་ཨ་ནི་ངས་དེ་གི་བདག་བསྐྱེད་བཏང་བ་ནང་བཞིན་བྱས་ནས་སྤྱན་རས་གཟིགས་ཨ་ནི་གང་ལྟར་དེ་འདྲ་ཅིག་གིས་ཨ་ནི་ད་ཁ་སུ་རེད་ད། སྤྱན་རས་གཟིགས་ནག་པོ་ལུགས་ཀྱི་སྤྱན་རས་གཟིགས། འོ་དེ་འདྲ་ཅིག་གིས་ཨ་ནི། ད་ག་ད་ཞལ་གསུམ་ཕྱག་དྲུག་པ་དེ་འདྲ་ཆགས་བསྡད་ཡོད་རེད། ཁ་སང་ཞལ་གཅིག་ཕྱག་གཉིས་པ། འོ་ད་དེ་ལྟ་བུའི་བླ་མ་ཡི་དམ་དུ་དབྱེར་མེད་དུ་བལྟས་ནས་ཨ་ནི། འདི་ཡང་གསན་པར་ཞུ། ལ་ལ་གསང་སྔགས་སྒྲུབ་འདོད་ཉིད། འདི་ན་དཀྱིལ་འཁོར་འཇུག་པར་བྱེད། ཨེ་ནི་དབང་ཞུ་ཡ་དེ་ཚེ་འདི་གི་དོན་དག་ལ་བསམ་བློ་བཏང་ནས་ཨེ་ནི་དབང་ཞུ་མཁན་ཡོད་རེད། འདི་ནོར་འཁྲུལ་རེད། ཨེ་ནི་ལྷ་མིའི་གོ་འཕང་སྒྲུབ་ཡ་ཙམ་མུ་སྟེགས་པའི་གཞུང་ལ་ཡོད་རེད། ཨེ་ནི་ཆོས་ལུགས་མང་པོའི་ནང་ལ་མི་ཆོས་ལུགས་རང་རང་གི་བཤད་བཞག་པ་དེ་ཡི་དེ་ལག་ལེན་ཡག་པོ་ཅིག་བཀལ་ན། ཨེ་ནི་མངོན་མཐོའི་མི་ལུས་ཐོབ་ཐུབ་ཡག་ཅིག་ཕལ་ཆེར་ཡོང་ཡོང་པ་རེད། ལྷ་མིའི་ལུས་རྟེན་ལྷ་དང་མི་ཡི་ལུས་རྟེན་ཐོབ་ཐུབ་ཡག་ཅིག་གི། དེ་ལྟ་དེ་ཡིན་དུས་ད་ལྟ་དེ་མངོན་མཐོ་ལྷ་མིའི་ལུས་རྟེན་ཐོབ་ཡག་གི་དོན་དག་ལ་དཀྱིལ་འཁོར་དུ་ཞུགས་པ་མ་ཡིན་པ། ཨེ་ནི་མངོན་མཐོའི་ལྷ་མིའི་ལུས་རྟེན་ལས་ཡར་ད་རིམ་པ་རུ་མཐོ་བ་གི། ཨེ་ནི་གང་ལྟར་ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བ་ལས་ཡར་འདས་ནས་པའི་སྨོན་ལམ་གྱི་སྟོབས་ཀྱིས་སྟོབས་དང་ཨེ་ནི་སྔགས་བླ་མེད་ཀྱིས་བཤད་པ་ཡིན་ན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་རང་མདངས་ཨེ་ནི་ཡར་ག་སོགས་རེད་ད། གཟུགས་སྐུའི་རྣམ་པ་ཤར་བསྡད་པ། ད་འོ་དེ་འདྲའི་ཅིག་གིས་ད། གསང་སྔགས་སྔགས་ཟེར་ད་དེ་དེ་འདྲའི་ཐོག་ནས་བཤད་ཀྱི་ཡོད་རེད་ད། གང་ལྟར་ཡིད་ཐ་མལ་པའི་སྣང་བ་ལས་སྐྱོབ། སྣང་ཤས་ལས་སྐྱོབ་ཟེར་དེ། ཕྱི་རོལ་གྱི་སྣང་བ་དེ་ཡིད་དེ་ཕར་ཅིག་ཟད་ཡག་ཙམ་མ་ཡིན་པ། གང་དུ་ང་ཟེར་ཡག་གི་ཐ་སྙད་གདགས་ཡག་གི་གཞི་ཁོ་ར་ཨེ་ནི་རགས་པ་གློ་བུར་བའི་ཨེ་ནི་ལུས་དེ་ཡིད་དེ་ཕར་རིམ་པས་རིམ་པས་ཀྱི་ཕར་བསལ་ནས་ཨེ་ནི་ལུས་དེའི་ནང་ལ་ཡོད་བསྡད་པའི་ཕྲ་བ་གཉུག་མའི་སེམས་དེ་ཨེ་ནི་ཞི་ལྷག་གི་རྣམ་པ་ལ་ཤར་བསྡད་པའི་སྒྱུ་ལུས། འོ་ད་དེ་ཨེ་ནི་ད་ང་རང་ཚོ་ད་སྔགས་བླ་མེད་ཀྱི་ལུགས་བྱས་ནས་ད་ང་ཚོ་བསྒྲུབ་བྱ་དེ་ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དང་ཟུང་དུ་འཇུག་པའི་སྒྱུ་ལུས་མངོན་དུ་བྱེད་ཡག་གི་ད་དོན་དག་ལ་ང་ཚོ་དམིགས་ཀྱི་ཡོད་རེད། ལ་ལ་གསང་སྔགས་སྒྲུབ་འདོད་ཡིན། འདི་ན་དཀྱིལ་འཁོར་འཇུག་པར་བྱེད། བསོད་ནམས་འདོད་པས་དེ་ལས་ཕྱིར། འཇིག་རྟེན་གཞན་དག་འཇིག་རྟེན་གཞན་དོན་ཡིན། འཇིག་རྟེན་ཕ་རོལ་དོན་གཉེར་བའི། དད་པ་མང་དུ་བྱེད་པ་ཡིས། བློ་ལྡན་དཀྱིལ་འཁོར་འཇུག་བྱ་ཡི། ཚེ་འདིར་འབྲས་བུ་འདོད་མི་བྱ། ཚེ་འདིར་འདོད་པར་གྱུར་པ་ལ། འཇིག་རྟེན་ཕ་རོལ་དོན་མི། འཇིག་རྟེན་ཕ་རོལ་དོན་གཉེར་ཅིང་། འཇིག་རྟེན་འདི་ཡི་འབྲས་བུ་བསྐྱེད། ཡ། ང་འབྱོར་བའི་ཁ་ཐུག་ལ་ཡ། ཨེ་ནི། གནས་ཆུང་ཆོས་སྐྱོང་། གཞུང་འབྲེལ་རེད། འདོད་རྒུ་ཐང་ལ་ཡ། གནས་ཆུང་ཆོས་སྐྱོང་ཡ་སྐུ་ཕེབས་ནས་ཡོང་བའི་ཁ་ཐུག་ལ། ང་ཞེད་སྣང་ཁྱོན་ནས་མ་བྱུང་། ཅིག་ངོ་ཤེས་ཡིན་པའི་བཟོ་ཅིག་གིས་དགའ་པོ་རུ་བྱས། བྱས་ནས། དེ་དུས་ད་འབྲས་སྤུངས་ཀྱི་ད་རྒན་སྟོང་དཔོན་ཡིན་པ་འདྲ། རྒན་སྟོང་དཔོན་གྱིས་ད་ཆེད་མངགས་ཕ་གིར་གཟིགས་ག་ཕེབས་འདུག་ག་འདོད་རྒུ་ཐང་ལ་ཡ། ང་ཕ་གིར་འབྱོར་གནས་ཆུང་སྤྱན་འདྲེན་བཏང་ནས་ཡོད་པའི་ཁ་ཐུག་དེ་ཆེད་མངགས་གཟིགས་ག་ཕེབས་ཤག་ཨེ་ནི། གནས་ཆུང་ཆོས་སྐྱོང་ཡ་འཁྲུལ་མེད་རེད། སྐབས་དེ་ཡང་ཏོག་ཙམ་གྱི་གླེང་གཞི་རུ་ཕྲན་བུ་ཅིག་བྱུང་བ་རེད། སྐུ་གོང་མ་གཤེགས་པའི་ཁ་ཐུག་ལ་ཡང་ལུང་བསྟན་འདྲ་མི་འདྲ་འདྲ་ཏོག་ཙམ་བྱུང་བ་རེད། བྱས་ནས། གླེང་གཞི་ཅིག་ཆགས་བསྡད་ཡོད་རེད། ཨེ་ནི་རྒན་སྟོང་དཔོན་གྱིས་གནས་ཆུང་ཆོས་སྐྱོང་ཡང་འཁྲུལ་མེད་རེད་ཤག་ཨེ་ནི། རྒྱལ་བ་རིན་པོ་ཆེ་ཡང་སྲིད་ཡང་འཁྲུལ་མེད་རེད་ཤག་ད་དགའ་པོ་བློ་བདེ་པོ་ཞེ་པོ་བྱུང་ཟེར་ནས་གསུངས་འདུག་ག་བྱས་ནས་འོ་ད་ང་ཕ་ཡུལ་ནས་ཡར་སླེབས། ཨེ་ནི། རྒྱལ་དབང་གི་བཞུགས་ཁྲིའི་སྒང་ལ་མ་འཁོད་གོང་ལ་ཡར་ཅིག་དབུས་ནས་ཚད་ཐུབ་ཀྱི་སྐྱེས་བུ་ཚོས་ཅིག་ཆ་འཇོག་རོགས་ཏོག་ཙམ་ཡོང་བསྡད་པ་ཅིག་ཆགས་པ་རེད། དེ་ང་རའི་བསོད་ནམས་དང་ཨེ་ནི། སྔོན་གྱི་བག་ཆགས་སད་བསྡད་པ་ཅིག་ཕལ་ཆེར་ཡིན་ས་རེད། ང་དེ་འདྲའི་གྲས་ཡིན་སྐོར་བྱས། སྐུ་གོང་མའི་མཚན་ལ་ཡ་ཐུབ་བསྟན་རྒྱ་མཚོ་ཟེར་གྱི་ཡོད་རེད་པ། ཐུབ་བསྟན་ཟེར་ལབ་དུས་ཞེ་དྲག་གོ་ཡ་ཟེར་གྱི་མི་འདུག་པ། ངའི་མིང་དེ་སུས་བཏགས་པ་ཡིན་ན། བསྟན་འཛིན་རྒྱ་མཚོ་ཟེར་ལབ་དུས་བསྟན་པ་འཛིན་མཁན་ཅིག་གི་སྐད་ཆ་ཞིག་འདུག་པ། བྱས་ཙང་ཀ་ཐུབ་བསྟན་རྒྱ་མཚོ་དང་བསྟན་འཛིན་རྒྱ་མཚོ་བྱས་ན་བསྟན་པ་འཛིན་མཁན་གྱི་ཚིག་གི་ནུས་པ་ཡོད་བསྡད་པ་འདི་ང་ལ་ཕལ་ཆེར་ཤུགས་ཆེ་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན་ཡང་། སྐུ་གོང་མ་བསྟན་པའི་དོན་དག་ཞེ་པོ་ཅིག་གནང་བ་རེད། བས་ད། མདོར་ན་བས་བསྙེན་རྫོགས་སྒྲུབ་ཡག་ཧ་ལས་པ་ཞིག་བསྙེན་རྫོགས་སྒྲུབ་གནང་ཐུབ་པ་ཞེ་པོ་ཅིག་རེད། རེད་དེ་ཡིན་ནའི་བསྟན་པ་འཛིན་མཁན་དེ་ཕལ་ཆེར་ངས་ད་སྐུ་མདུན་སྐུ་གོང་མའི་མཛད་པ་ལས་ལྷག་ག་ད་ཁག་པོ་རེད། ཡིན་ནའི་གང་ལྟར་མིན་བསྟན་པ་འཛིན་ཡག་ཧུར་ཐག་པ་ཐག་བྱེད་ཡག་ཅིག་བྱུང་བ་རེད། བྱས་ཙང་ཀ་ཐུབ་བསྟན་རྒྱ་མཚོ་ལས་བསྟན་འཛིན་རྒྱ་མཚོ་ནུས་པ་ཆེ་གི་བཟོ་འདྲ་ཅིག་བྱས་ཏེ་ད་དུས་ད་ལྟ་བར་དུ་ང་རང་ཚོ་ཚང་མ་ལོག་གི་ཅིག་རྐྱེན་ངན་མང་པོ་ཅིག་འཕྲད་པ་རེད་དེ། ཡིན་ནའི་གཙོ་ཆེ་བོད་རྒྱ་ཆེའི་མི་མང་གི་ལྷག་བསམ་དང་སྙིང་སྟོབས་ཞུམ་པ་མེད་པ་འགྱུར་བ་མེད་པ་དེ་འདྲའི་ཅིག་གི་ཨེ་ནི་གཞི་རྩ་ཡོད་པའི་ཐོག་ལ་ངས་དེ་འཛམ་བུ་གླིང་འདིའི་སྒང་ལ་ཅིག་དེ་སྔ་སངས་རྒྱས་ཀྱི་ཆོས་མ་དར་ས་ཡུལ་ཚོ་ལ་དོ་སྣང་གསར་པ་སླེབས་ཡག་ཆོས་དར་སའི་ད་ང་རང་ཚོ་རྒྱ་ཧོར་བོད་གསུམ་ནང་ལ་ཆ་བཞག་ནས་དགའ་མོས་བྱེད་མཁན་མང་པོ་ཞིག་ཡོད་རེད། འོ་འདུག་ཟེར་ནས་ད་བསྟན་པའི་ཞབས་འདེགས་དངོས་གནས་དྲང་གནས་ཀྱི་མིག་མཐོང་ལག་ཟིན་གྱི་ངས་བསྟན་པའི་ཞབས་འདེགས་བསྒྲུབས་ཡོད། ད་དེ་གྱིས་དེ་གཞན་ཕན་གྱི་དོན་དག་ལ་མ་གཏོགས་ང་རང་སྒེར་གྱི་ཁེ་ཕན་སྒྲུབ་ཡག་གི་འོ་ད། དེ་འདྲས་ཀྱི་དམིགས་ཡུལ་རུ་འདི་འདྲ་ག་གེ་མེད། གང་ལྟར་གཞན་ལ་ཕན་པ་ཅིག་ཡོང་ཡག་གི་བསམ་བློ་ད་ག་བཏང་བྱས་བསྡད་ཀྱི་ཡོད་རེད། ད་སྔགས་ཀྱི་སྲུང་བ་བྱེད་པ་དེ་ཡང་གསན་པར་ཞུ། ཨོཾ་སུམྦྷ་ནི་སུམྦྷ་ཧཱུྃ་གྷྱཱ་ན་གྷྱཱ་ན་གྷྱཱ་ན་པ་ཡ། སུམྦྷ་ནི་སུམྦྷ་ཧཱུྃ་གྷྱཱ་ན་གྷྱཱ་ན་གྷྱཱ་ན་པ་ཡ་གྷྱཱ་ན། བི་ཡ་རང་ཛ་ཧཱུྃ་ཕཊ། ད་དེ་ནས་ད་ཨ་ནི་སང་ཉིན་དངོས་གཞི་བྱས། ད་དོ་དགོང་ད་མཚན་དེ་ཨ་ནི་ཁྱེད་རང་ཚོ་རྩྭ་ཀུ་ཤ་དེ་ཉལ་ཁྲིའི་སྒང་ལ་མར་འདུག་བཞག་ནས་ཨ་ནི་རྨི་ལམ་བརྟག་ཡག་བཤད་པ་རེད། ཤེས་སོང་ཨ། ཨེ་ནི། རྨི་ལམ་མེད་པ་བྱས་གཉིད་མཐུག་པོ་ཅིག་ཁུག་ན་ནི་ཨེ་ནི་ཡག་ཤོས་དེ་རེད། ད་གང་ལྟར་ཨེ་ནི་སྐུ་ཤ་བྱས་ནི་ཅིག་གང་ལྟར་གྲིབ་དང་མི་གཙང་བ་མ་ཡོང་ཡག་སྐུ་ཤ་དེ་གཙང་བྱེད་ཀྱི་རྫས་རེད་ཟེར་གསུངས་འདུག་བ། འོ་འདུག་ཟིན་ད། གང་ལྟར་ཉལ་རེ་ཁ་ཐུག་ལ་ཡ། ལྷ་དང་བླ་མ་ལ་དད་པ་རྩེ་གཅིག་སྒོམ་པའི་ཐོག་ནས་ཨེ་ནི་བློ་བཟང་པོ་ཞིག་སྐྱེས། ཨེ་ནི་བྱང་ཆུབ་ཀྱི་སེམས། ད་ག་ནང་བཞིན་གྱི་སྟོང་ཉིད་ཀྱི་ལྟ་བ་ཡག་པོ་ཅིག་བསམ་བློ་བཏང་ནས་དེ་འདྲའི་གི་དགེ་སེམས་ཁྱད་པར་ཅིག་སྐྱེས་པའི་ངང་ནས་ཨེ་ནི་ཕར་གཉིད་ལ་འགྲོ་ཡག་ཅིག་གི་འོ་འདུག་སེ་གནང་ཤོག་ཨ། དེ་ཡིན། དེའི་མདུན་དེ་ཨེ་ནི་བླ་མ་པ་བླ་མ་ཕལ་ཆེར་གྲུབ་ཆེན་ནག་པོ་པའི་བག་ཆགས་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་འོ་ད་དེའི་བླ་མ་དེ་ཡོད་བསམ་པ་བྱས་བྱས་དེ་འདྲའི་ཅིག་གི་ཐོག་ནས་ཨེ་ནི་གཉིད་དུ་འགྲོ་བ་བྱས། ཨེ་ནི་དོ་ནུབ་ཨེ་ནི་ཐོ་རངས་ཀྱི་དུས་ཀྱི་རྨི་ལམ་ལ་ག་རེ་བྱུང་བ་ཡིན་ནའི་ཕྲན་བུའི་བརྟག་དཔྱད་བྱེད་ཡག་རབ་ཅིག་ཡོད་པ་རེད། ཞེ་དྲག་ཞེ་དྲག་གལ་ཆེན་པོ་གང་ཡང་མ་རེད། འོ་དེ་འདྲ་ཅིག་རེད། ད་གྲུབ་སོང་།